ང་རང་ཚོ་མིའི་ལུང་པར་ཡོད་མཁན་གྱི་བོད་པ་ཚོས་ཨ་མདའ་ཕན་ཆད་ལ་ཡང་དངོས་གནས་ཅིག་སོ་སོའི་མི་རིགས་ཀྱི་རྣམ་པར་ཁོ་ཟིན་ནས་ཨ་མདའ་བར་དུ་ཨང་ཀི་དང་པོ་རེད། ཞེ་དྲག་ཡག་པོ་རེད། ད་དུང་ཡིན་ན་ཡང་ད་སོ་སོའི་ཅིག་མི་རིགས་ཀྱི་རྣམ་པ་དེ་ང་ཚོ་དངོས་གནས་དྲང་གནས་ཀྱི་ད་པའི་འཐབ་རྩོད་བྱེད་ཡག་གི་ལས་འགན་ཆེན་པོ་ཅིག་མཇིང་པར་འཁྱེར་ནས་བསྡད་བསྡད་པའི་དུས་ཚོད་ཡིན་དུས་ཙང་ནས་ད་ག་ཞིག་ང་རང་ཚོས་ཅིག་སོ་སོའི་མི་རིགས་ཀྱི་རྣམ་པར་ཁོ་བརླག་འགྲོ་ཡག་འདྲ་བྱུང་པ་ཡིན་ན་ཡག་པོ་ཁྱོན་ནས་ཡོང་། མཛའ་བརྩེ་དང་ལྡན་པའི་ས་ཕྱོགས་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ལྷ་སའི་ཨོ་ལོའི་བོད་སྐད་ལེ་ཚན་རེད། ང་ཁྱེད་རང་ཚོའི་གྲོགས་པོ་དར་རྒྱས་ཡིན། དེ་རིང་ངས་རྣམ་པ་ལྷན་རྒྱས་ཚོ་དང་ལྷན་དུ་མཉམ་སྤྱོད་ཞུ་ཡས་ཀྱི་བརྙན་ཐུང་དེའི་ནང་དོན་གཙོ་བོ་ག་རེ་ཡིན་ཞུས་པ་ཡིན་ན། དེ་རིང་ང་ཚོ་སྤྱི་ཟླ་3པའི་ཚེས་པ་10། ཨ་ནི་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཝཱ་ར་ཎ་སི་མཐོ་སློབ་ལ་ཡ་ཨ་ནི་གསུམ་བཅུའི་དུས་དྲན་སྲུང་བརྩི་ག་འདྲས་ཞུ་གི་ཡོད་མེད་དེ་འདྲའི་སྐོར་ལ་ཡ་ཨ་ནི་ངས་བརྙན་ཐུང་བཟོ་གི་ཡིན། བྱས་ཙང་ལས་རིམ་ཆ་ཚང་གོ་སྒྲིག་ཞུ་མཁན་དེ་ང་ཚོ་ཝཱ་ར་ཎ་སི་བོད་ཀྱི་གཞོན་ནུ་ནང་ཆོས་མཐུན་ཚོགས་འདུག་སེ་ཆགས་བསྡད་ཀྱི་འདུག་དེ་འདྲས་སོང་ཙང་ཨ་ནི་སྔ་དྲོའི་ལས་རིམ་འདི་ད་ལྟ་བོད་དགོན་པ་ལ་རེད་ཤག་བྱས་ཙང་ང་ཨ་ནི་ད་ལྟ་བོད་དགོན་པ་ལ་འགྲོ་ཡ་གི་གྲ་སྒྲིག་བྱས་བསྡད་ཡོད། ཨ་ནི་བརྒྱུད་རིམ་ཆ་ཚང་ངས་བརྙན་ཐུང་ལེན་གྱི་ཡིན། རྣམ་པ་ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་བྱས་ནས་གསན་གཟིགས་གནང་རོགས་གནང་། ད་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སོགས་ལ་འགྲོ་མི་ཆོག་པའི་བཙན་བཀའ་བཏང་བ་དེས་བོད་མིའི་སེམས་ཁམས་ལ་དོ་ཕོག་ཆེན་པོ་གཏོང་བཞིན་པའི་ཉམས་ཞིབ་སྙན་ཐོ་ཡང་ཐོན་ཡོད་ལ། ཁག་དང་སྟངས་འཛིན། དྲ་མིག་བཅས་ཀྱི་འཛིན་སྐྱོང་ལ་བརྟེན་ནས་གྲོང་ཚོ་རི་ལུང་དང་མི་གྲོང་བཅས་པར་ཉིན་མཚན་ལྟ་བཤེར་དང་བོད་མི་ནང་ཁུལ་ཕན་ཚུན་སོ་ལྟ་བྱ་ཐབས་བཙན་འགེལ་བྱས་པ་མ་ཟད། བོད་ནང་གི་ཛ་དྲག་གནས་སྟངས་སོགས་ལ་བརྟེན་བོད་མིའི་སྤྱི་ཁྱབ་ཡོངས་དང་ལྷག་པར་འབྲེལ་ཡོད་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཁག་ནས་རྒྱ་ཆེའི་བོད་དོན་རྒྱབ་སྐྱོར་སྤྱི་ཁྱབ་རྣམས་ལ་འབྲེལ་ལམ་སྔར་ལྷག་དམ་འཛིན་གནང་དགོས་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཀྱང་བོད་དོན་འཐབ་རྩོད་ཀྱི་ནུས་ཤུགས་གོང་འཕེལ་དང་འོས་འདེམས་དྲིལ་བསྒྲགས་དང་ཞུ་གཏུག་ལས་འགུལ་སྔར་ལྷག་སྤེལ་རྒྱུ་ཡིན་པས། རྒྱ་ཆེའི་བོད་དོན་རྒྱབ་སྐྱོར་བ་དང་བོད་མིའི་སྤྱི་ཁྱབ་ཚང་མས་བོད་དོན་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་དང་རྒྱབ་སྐྱོར་གནང་རྒྱུ། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ལྟ་ང་ཝཱ་ར་ཎ་སི་གི་དུས་འཁོར་ལྷ་ཁང་གི་མདུན་ལ་འདུག་བྱས་ནས་བསྡད་ཡོད། ཨ་ནི་ད་ལྟ་ང་ཚོ་ཉིན་རྒྱབ་ཀྱི་ལས་རིམ་དང་མ་ཟུར་ནས་ཨ་ནི་དུས་འཁོར་ལྷ་ཁང་ནང་ལོགས་ལ་ཡ་ཨ་ནི་བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་རེད། ད་ག་ནང་བཞིན་གྱི་ད་ལྟ་ཉེ་ཆར་ཨ་ནི་འབྲི་ཆུ་ཁུལ་ལ་ཡ་ཨ་ནི་འདུག་ཟེར་ནས་རྒྱ་ནག་གཞུང་གིས་ཆུ་མཛོད་ཅིག་འདུག་འཛུགས་སྐྲུན་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་མི་མང་པོ་ཅིག་ལ་བརྡབ་གསིག་ཐེབས་ཀྱི་ཡོད་པ་སོང་ཙང་། དེ་འདྲས་ཀྱི་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ང་རང་ཚོ་ཝཱ་ར་ཎ་སི་གཞོན་ནུ་མཐུན་ཚོགས་ཀྱི་ངོས་ནས་སྨོན་ལམ་ཞིག་གོ་སྒྲིག་ཞུས་ཡོད་རེད། བྱས་ཙང་ད་ལྟ་ང་ཚོ་དུས་འཁོར་ལྷ་ཁང་ནང་ལོགས་ལ་ཡ་སྨོན་ལམ་ཚོགས་དང་ཚོགས་བཞིན་པ་རེད། ཨ་ནི་འདིའི་རྗེས་ལ་ཡ་ང་ཚོ་མུ་མཐུད་ནས་ཨ་ནི་ཅིག་ག་ལབ་དགོས་རེད། ད་རིང་གསུམ་བཅུའི་དུས་དྲན་དང་འབྲེལ་བའི་ཐོག་ལ་ཡ་ཞི་བའི་གོམ་བགྲོད་འདུག་ཟེར་ནས་འགྲོ་ཡ་རེད། བྱས་ཙང་ ཨ་ནི་བརྒྱུད་རིམ་ཆ་ཚང་ཅིག་བརྙན་ཐུང་ལེན་ནས་བཞག་གི་ཡིན། ལྷན་རྒྱས་ཚོ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ད་ལྟ་ང་ཚོ་ཉིན་རྒྱབ་ཀྱི་ཞི་བའི་གོམ་བགྲོད་འདུག་གྲ་སྒྲིག་བྱས་དང་བྱེད་བཞིན་པའི་སྒང་ལ་རེད། གཙང་མ་ཡིན། གཙང་མ་ཡིན། བོད་རྒྱལ་ལོ། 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 ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་ བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ། ད་ལྟ་བོད་བསྟན་སྲིད་མི་རིགས་ཀྱི་བྱ་གཞག་དོན་དུ་སྐུ་ལུས་མཆོད་མེ་ལ་ཕུལ་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་ཚོའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཨ་ནི་སློབ་ཕྲུག་མི་རེ་ངོ་རེ་གིས་མཆོད་མེ་ཕུལ་བཞིན་པའི་རྣམ་པ་དེ་རེད། རྒྱ་ནག་དམར་ཤོག་སྲིད་གཞུང་ཡོད་པ་སི་སི་པི་འདི་ལ་རྒྱལ་ཁ་ཐོབ་པ་ར། སྤྱི་ལོ་1949་ལོའི་སྤྱི་ཟླ་10པའི་གི་ཚེས་2ཉིན་མོ་དེ་ཁོང་ཚོ་རྒྱལ་ཁ་ཐོབ་པ་ར་ད། དེ་དུས་ད་ནི་སྐབས་དེ་དུས་ཀྱི་ནས་ཀྱི་སྲིད་འཛིན་མའོ་ཙེ་ཏུང་གིས་ག་རེ་ལབ་པ་རེད་ཟེར་ན་ད། ང་ཚོ་རྒྱ་ནག་མི་མང་ཡོངས་རྫོགས་ལ་ད་ག་རེ་ཟེར་ན་གཅིག་སྒྲིལ་བྱེད་ཐུབ་སོང་། ད་ལས་ཀ་གཉིས་ལྷག་ཡོད་རེད། ལས་ཀ་གཉིས་པོ་དེ་ག་རེ་ཟེར་ན་ཐེ་ཝན་དང་བོད་བཅིངས་འགྲོལ་བཏང་ཡིན་ལབ་པ་རེད་ད་གི། སྐབས་དེའི་ཉིན་མོ་དེ་ནས་གསལ་བསྒྲགས་བསྐྱངས་ཚར་བ་རེད་ད། དེའི་ཉིན་མོ་དེ་ནས་བོད་དབང་དུ་བསྡུ་ཡག་གི་འཆར་གཞི་བསྒྲིགས་ཚར་བ་རེད་ད། ཡིན་པ་ཡིན་ན་ཡང་ག་རེ་ཟེར་ན་ཁོ་དེ་སྟབས་བདེ་པོ་ཞིག་ཡོད་མ་རེད། ག་རེ་ཟེར་ན་བོད་དུ་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་རེད། ད་ག་ནང་བཞིན་གཅིག་གི་ཕྱི་ལོགས་ཀྱི་ནང་ལོགས་ལ་ཡང་ག་རེ་ཟེར་ན་རྒྱབ་སྐྱོར་རག་གི་ཡོད་མ་རེད། དེ་འདྲའི་ཆ་ནས་ཨ་ནི་ག་རེ་ཟེར་ན་མ་ནས་ཡ་ག་རེ་ཟེར་ན་བོད་དང་མཉམ་དུ་ལ་ཡ་གྲོས་མོལ་བྱེད་ཡག་ད་ནམ་རྒྱུན་ང་ཚོ་རྒྱ་བོད་དོན་ཚན་17ལབ་ཀྱི་ཡོད་པ། རྒྱ་བོད་གྲོས་མཐུན་དོན་ཚན་17། འོ་དེ་ཆིངས་ཡིག་བཞག་པ་རེད། ཆིངས་ཡིག་བཞག་པའི་ཉིན་མོ་དེ་ནས་བཟུང་བ་ཅིག་ད་ང་ཚོ་བོད་རང་བཙན་ཡིན་པའི་ག་རེ་ཞུ་དགོས་རེད། ད་བས་དེ་ལོ་རྒྱུས་གོ་བབ་དེ་དེའི་ཉིན་མོ་ནས་ཤོར་བ་རེད་ད། ད་ཡིན་པ་ཡིན་ནའི་ག་རེ་ཟེར་ན། སྐབས་དེ་དུས་ཙམ་ནས་ང་རང་ཚོ་ད་ཅིག་གི་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་བོད་སྲིད་གཞུང་ངོས་ནས་ག་རེ་ཟེར་ན། ཨོ་ཙི་རེ་ཅིག་མི་ཡོང་བསམ་ཡོད་ར།